ཨོ་ལགས་སོ། དམངས་གཙོ་ཡར་རྒྱས་ཚོགས་པའི་ཚོགས་གཙོ་མཚན་ཚོགས་མི་ལ་ཡང་ཨ་ནི་ཞོགས་པ་འཚམས་འདྲི་ཞུ་གི་ཡོད། ད་ཞུ་ཡས་ཅིག་འདུག་ད་ལྟ་འདི་ནི་ཡང་དམངས་བཙུགས་གསར་ཁང་ཟེར་ཅིག་བཙུགས་འདུག་དམངས་བཙུགས་གསར་ཁང་ཟེར་དེ་ལ་བཙུགས་ནས་ང་ཡ་ནང་ལ་བླུགས་འདུག་རོ། བླུགས་ནས་ད་ཡང་ད་ལྟ་བལྟས་ནས་མར་ཕུད་ཚར་ཤག་བཏོན་ཚར་འདུག་ཨ་ནི་སྐད་ཆ་བཤད་གི་བསམ་སོང་། སྐད་ཆ་བཤད་ས་མེད་པ་མར་ལམ་སང་ཕུད་ཤག་ཡར་བཙུགས་པ་དང་ཕུད་འདུག་ད་འདི་ནི་མར་བོད་ཁ་ཆེ་ཟེར། མི་གི་གསར་འགྱུར་ད་འདྲ་མི་འདྲ་ས་ར་བ་ར་མང་པོ་ཞིག་བཤད་ཀྱི་འདུག་དམངས་བཙུགས་ག་རེ་ཟེར། དམངས་བཙུགས་གསར་ཁང་ལབ་ཡ་དེ་ནང་ལ། གི་གསར་འགྱུར་དེ་ད་ཕྱི་རྒྱལ་ཁབ་མང་པོ་གི་ཨ་ནི་བྱུང་ཁུངས་དེ་འདྲའི་ལོ་རྒྱུས་བཤད། ལོ་རྒྱུས་ཟེར་ན་དེ་བྱུང་ཁུངས་དེ་འདྲའི་གནས་སྟངས་གནས་ཚུལ་དེ་ཚོ་ཚང་མ་བཤད་ཀྱི་འདུག་དེ་བཤད་ན་གང་མི་འདུག་གཙོ་བོ་ཁོ་བོད་ཁ་ཆེ་ཟེར་ཡས་དེ་ད་ལྡི་ལི་ཆུར་ཁང་ཟེར་ཡས་དེ་ད་གང་བྱས་གཙོ་བོ་ཁོ་ང་ཚོ་བོད་མི་སྤྱི་ཚོགས་བཀྲ་མ་ཤིས་པ་དང་དཀྲུག་ཤིང་རྒྱག་མཁན་ལྡི་ལི་ཆུར་ཁང་རེད། ད་ཁོས་ཀྱི་ཁོ་དེ་ག་རེ་ཟེར་དེ་རེད་ཟེར་ག་ལྡི་ལི་ཆུ་སྒང་གི་ཨ་ནི་ལས་ཀ་བྱེད་མཁན་ཅིག་ཡིན་པ་ཅིག་ལ་ལྡི་ལི་ཆུ་སྒང་གི་ཨ་ནི་བསྡུ་ལེན་རེད་ཟེར་ཅིག་ཟེར་གྱི་འདུག་ད་ལྟ་འདི་བོད་ཁ་ཆེ་ཟེར་ནས་ད་ལྟ་ང་ནེ་པ་ལི་ལ་རྩ་བ་ནས་ཐུག་མ་སོང་། དེ་ལ་སྐད་ཆ་བཤད་ཡག་གི་ངས་ཞེ་པོ་ཡོད། ཡིན་ན་ངའི་གྲོགས་པོ་ཡོད། གྲོགས་པོ་གིས་ཏག་ཏག་ཟེར་འདུག་ད་དུང་ང་སྐད་ཆ་ཤོད་དེ་ཁོ་ད་དུང་ཁོ་མ་ཡང་ཏོང་ཏོ་ཟེར་གི་ཚོང་ཁང་དེ་ཧ་གོ་སོང་། ངའི་ཚོང་ཁང་དེ་ལ་མེ་ཅིག་བརྒྱབ་པས་དེ་འཆར་གཞི་བཏིང་གིན་གདའ། མེ་མོག་གི་དེ་ནི་ངའི་ཚོང་ཁང་གི་སྦྱིན་བདག་ཁང་པའི་སྦྱིན་བདག་དོན་དུ་དེ་ནི་ངའི་སྦྱིན་བདག་དོན་དུ་ངས་ངོ་ཤེས་ཀྱི་རེད། ཁོ་ནད་པ་རེད། དེ་བཞག་ཆོག་གི་མེད་ཟེར། སྦྱིན་བདག་དེ་ལ་རྙོག་དྲ་ཤོར་དེ་ངས་བཙོང་གི་རེད། དེ་ནི་དོན་དུ་དེ་ཚོ་དེ་ནི་མ་བཞག་ན་དེ་ཚོ་གི་འདྲ་མི་འདྲ་ཚང་མ་དེ་ཚོ་གི་བྱེད་ཀྱི་འདུག་ཁོ་ཀླ་ཀློ་དེ་ཚོ་གི་ཁམས་མཐའ་འཁོབ་པའི་ཀླ་ཀློ་དེ་ཚོ་ཇག་པའི་རྒྱུད་པ་དེ། ད་རིགས་ངན་པ་ཚང་མ་ཇག་པའི་རྒྱུད་པ་དེ་བྱེད་ཀྱི་འདུག་བ། དེ་ཚོ་ལ་ད་ང་ནི་ཡིད་ཆེས་ཕར་བཞག་ཞུ་ན་པད་དེ་ཁོ་རང་ཁོ་གཅིག་རེད་རྙོག་རེད། ཁོ་མཐོང་པ་ཙམ་གྱིས་སྐྱུག་མེར་ལངས། སྐད་དེ་གོ་བ་ཙམ་གྱིས་སྐྱུག་མེར་ལངས། ཁོ་རང་དེ་ཚོ་ལ་ཁོའི་སྐད་དེ་གོ་བ་དང་པད་དེ་རྣམ་རྟོག་སད་དེ་སྐྱུག་མེར་ལངས་ཀྱི་འདུག་དེ་འདྲ་སྐྱུག་མེར་ལངས་ཀྱི་འདུག་སྐད་གོ་བ་ཙམ་གྱིས། མཐའ་མ་དེ་དེ་འདྲ་ཆགས་སོང་ད། སྔ་མ་ཡིན་ན་དེ་ཚོ་ཡག་པོ་ཨོ་ཟེར། ད་དེ་ཚོ་དེ་ཡག་པོ་བྱེད་ཀྱི་འདུག་སྐར་མ་མཐའ་མ་དེ་ང་ཚོ་སྐྱུག་མེར་ལངས་ཡོད་ཀྱི།